ཤོག་བུ་གསར་གཏོད། ཤོག་བུ་བཟོ་རྩལ་གསར་གཏོད་བྱེད་པ་ནི། ཀྲུང་གོས་འཛམ་གླིང་ཤེས་དཔལ་ལ་ཕུལ་བའི་ལེགས་སྐྱེས་ཆེན་པོ་ཞིག་ཡིན། ལོ་ངོ་སྟོང་ཕྲག་གི་གོང་རོལ་ལ། ང་ཚོའི་མེས་པོ་ཚོས་ཡི་གེ་གསར་གཏོད་བྱས། འོན་ཀྱང་དུས་དེར་ཤོག་བུ་མེད་པས། དོན་དག་ཅིག་ཡི་གེར་འགོད་དགོས་ཚེ། རུས་སྦལ་གྱི་ལྐོག་ཤུན་དང་། གཅན་གཟན་གྱི་རུས་པའི་ཐོག་གྲི་ཡིས་བརྐོ་བའམ། ཡང་ན་ལི་ཆས་ཀྱི་སྟེང་དུ་ལུག་པར་རྒྱག་གི་ཡོད། རྗེས་སུ་མི་རྣམས་ཀྱིས་སྨྱུག་ལེབ་དང་ཤིང་ལེབ་ཀྱི་སྟེང་དུ་ཡི་གེ་བརྐོས་ཤིང་། སྨྱུག་ལེབ་དང་ཤིང་ལེབ་དེ་དག་སྐུད་པར་བརྒྱུས་ནས་དཔེ་དེབ་གྲུབ་པར་བྱས། འོན་ཀྱང་དཔེ་དེབ་དེ་རིགས་གདོས་ཆེ་བས། ཀློག་པ་དང་། འཁྱེར་བ། ཉར་བ་བཅས་བྱེད་བདེ་པོ་མེད། གནའ་བོའི་དུས་སུ། ཤིང་རྟ་ལྔ་ལྡན་ཞེས་མི་ཞིག་ལ་ཡོན་ཏན་གྱིས་ཕྱུག་པ་མཚོན་ལ། དེ་ནི་ཤེས་ཡོན་ཅན་ལ་ཤིང་རྟ་འཁོར་ལོས་འདྲེན་དགོས་པའི་དཔེ་དེབ་མང་པོ་ཡོད་པས་སོ། ཡང་དེའི་རྗེས་སུ་སི་སྐུད་བཏང་ནས་དར་བཟོ་ཤེས་པས། དར་ལ་ཡི་གེ་བྲིས། དར་ནི་སྨྱུག་ལེབ་དང་ཤིང་ལེབ་ལས་ཡང་ཞིང་འཁྱེར་བདེ་ནའང་། རིན་གོང་མཐོ་ལ། མི་ཉུང་ཤས་ཀྱིས་མ་གཏོགས་བེད་སྤྱོད་མི་ཐུབ་པས་ཁྱབ་གདལ་བྱུང་མེད། མི་རྣམས་ཀྱིས་སྲིན་གོང་གི་དར་སྐུད་བཟོ་སྐབས། སྲིན་གོང་འཇོག་སའི་སྨྱུག་གདན་གྱི་སྟེང་དུ་སྐྱི་མོ་ཞིག་ཆགས་སྲིད་ཅིང་། དེའི་སྟེང་དུ་ཡི་གེ་བྲིས་ཆོག་པ་ཤེས། གནའ་རྫས་རྟོག་ཞིབ་པས་ལོ་ངོ་2000་གོང་གི་ཧན་རྒྱལ་རབས་ནུབ་མའི་དུས་སུ། མི་རྣམས་ཀྱིས་སོ་མ་ར་ཙས་ཤོག་བུ་བཟོ་ཤེས་ཀྱི་ཡོད་པ་ཤེས་རྟོགས་བྱུང་། འོན་ཀྱང་སོ་མ་ར་ཙའི་ཤོག་བུ་ནི་རྩུབ་པོ་ཡོད་པས། དེར་ཡི་གེ་བྲི་བདེ་པོ་མེད། ལོ་ངོ་1900འི་གོང་ཙམ་གྱི་ཧན་རྒྱལ་རབས་ཤར་མའི་དུས་སུ། མིང་ལ་ཚའེ་ལོན་ཟེར་བའི་མི་ཞིག་བྱུང་བ་དང་། ཁོང་གིས་མི་རྣམས་ཀྱིས་དུས་ཡུན་རིང་པོར་གསོག་འཇོག་བྱས་པའི་ཉམས་མྱོང་བསྡུ་ལེན་བྱས་ཏེ། ཤོག་བུ་བཟོ་རྩལ་ལ་ལེགས་བཅོས་བྱས། ཁོང་གིས་ཤིང་ཤུན་དང་། སོ་མ་ར་ཙ། འབྲས་སོག། རས་ཧྲུལ་སོགས་གཏུབས་ཤིང་བཙབས་ནས་ཆུར་སྦངས་ཏེ་སྐྱོ་མ་གཡོས་པ་དང་། དེ་རྗེས་སྐྱོ་མ་ཕྱིར་བཏོན་ཏེ་ཉི་མར་བསྐམས་ནས་ཡང་ཞིང་སྤྱོད་བདེ་བའི་ཤོག་བུ་བཟོས། དེ་འདྲའི་བཟོ་ཐབས་ལས་བྱུང་བའི་ཤོག་བུ་ནི། རྒྱུ་ཆ་འཚོལ་སླ་བ་དང་། འབོར་ཆེན་པོ་བཟོ་ཐུབ་པ། རིན་གོང་ཁེ་བ། མི་མང་ཆེ་བའི་དགོས་མཁོ་སྐོང་ཐུབ་པ་བཅས་ལ་བརྟེན། ཤོག་བུ་བཟོ་ཐབས་དེ་རིགས་རྒྱུན་འཛིན་ཐུབ་པ་བྱུང་ཡོད། རང་རྒྱལ་གྱི་ཤོག་བུ་བཟོ་རྩལ་དེ་ཉིད་ཐོག་མར་ཉེ་འཁོར་གྱི་ཁོ་རེ་ཡ་གླིང་ཕྲན་དང་། འཇར་པན་དུ་དར་བ་དང་། དེ་རྗེས་ཨ་རབ་ཁུལ་དང་ཡོ་རོབ་གླིང་དུའང་དར་ནས། མིའི་རིགས་ཀྱི་སྤྱི་ཚོགས་ཡར་ཐོན་དང་། རིག་གནས་གོང་འཕེལ་ལ་སྐུལ་འདེད་ཆེན་པོ་ཐེབས་པ་དང་། འཛམ་གླིང་ཡོངས་ལ་དགེ་ཕན་རྒྱ་ཆེར་བསྐྱེད་དོ།